ཤི་ལ་ཅིག་གནས་པའི་མ་གཏན་ལ་ཕབ་ནས་ཐེ་མི་ཐེ་ཡོང་གི་རེད་བ། དེ་ང་ཚོ་ནང་པའི་གྲུབ་མཐའ་ཞིག་བྱེད་དགོས་ཡ་དེ་འདྲ་བྱེད་ཟེར། ཞེ་དྲག་ནང་བ་ནས་ཐལ་འགྱུར་བའི་བར་དུ་ནང་ཚན་གྲུབ་མཐའ་ཆོས་ཀྱི་ལྟ་བའི་ཆ་ལ་བྱེད་ཟེར་རེད་མ། སྙིང་རྗེ་དང་ཨ་ནི་བཟོད་པ་དང་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་དང་བྱམས་པ་དང་སྙིང་རྗེ་དང་བྱང་ཆུབ་སེམས་སྦྱོང་གི་སྟེང་ནས་ཁ་སྐད་དུ་མི་ཐུབ་པ་ཡོད་མ་རེད། ལྟ་བའི་རྣམ་གཞག་གི་སྐད་ཆ་བཤད་ཡོད་དུས་ལ་ད་ལྟ་བའི་ལྟ་བ་ཟེར་དེ་བཞིན་དུ་གཏན་ལ་ཕབ་རེད་ལ་ནི་ཟ་ལུགས་དེ་ཕྲ་བའི་སྐད་ཆ་འདྲ་མི་འདྲ་བཤད་ནས་ཅིག་བྱེད་ཟེར་རོ། བོད་གངས་ཅན་ཞིང་ལ་ཆོས་བརྒྱུད་ཆེན་པོ་དེར་བྱས་དེ་ཕལ་ཆེར་དེར་བྱེད་ཟེར། ལྟ་བའི་ཆ་བྱེད་ཟེར། ལྟ་བ་གི་གཏན་ལ་ཕབ་སྟངས་བྱས་ནས། ཐ་སྙད་བེད་སྤྱོད་སྟངས་དང་དེ་ཅི་ཤེས་ཡིན་ནོ། ད་ང་ཚོ་སྙིང་རྗེ་བོ་སྐད་ཆ་བཤད་ན། ཨ་ནི་ཅི། ཉམས་ལེན་ཅན་གྱི་རྣལ་འབྱོར་པའི་སྤྱོད་དང་སྒོམ་པ་བྱེད་དེ་ཕར་ཚུར་བཤད་རྒྱུ་ར་མ་གཏོགས་པའི་ཁ་དེ་ལྟ་ན་འདྲ་མི་འདྲ་མང་པོ་བཤད་ཡོད་ར། ཁོ་ཚོ་བློ་རེ་མ་རོགས། ད་དེ་ལྟ་ཡིན་དུས་ཨ་ནི་དེ་གི་རྐྱེན་བཟོ་ནས། ཨ་ནི་ཅི་ཕྱག་ལེན་དང་གང་ལེན། དེ་ལ་ཡོད་ཅི། ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དེ་ཅི་ཡང་ལྷག་དོན་དུ་ཟླ་བ་གྲགས་པའི་ཚིག་གསལ་དང་དེ་དབུ་མ་རང་འགྲེལ་དུ་ཡང་རྗེ་བཟོ་ཡིན་དུས་ལ་ཁོས་བཙན་བཙན་ལ་དང་འགྲོ་གི་འདུག་བ། དེ་རྗེ་གི་གཏན་ལ་ཕབ་བཞག་ཟེར་དེ་མ་རེད། ཡིན་ན་ད་དེ་དངོས་གནས་དྲང་གནས་བློ་གཟུ་བོར་གནས་ནས་ལྟ་བ་ཡིན་ན་ད་ཁོ་རང་རང་ཉམས་བཞེས་ཟེར་ན་ཡ་ད་ད་སི་ཅིག་ང་ཚོ་ར་བཏགས་དང་ཅིག་ཧ་རྩ་བ་ཉིད་ནས་རེད་མི་འདུག་ཡ། དངོས་གནས་བལྟས་ན། ལྟོས་དང་། ད་ང་དེའི་སྐོར་ལ་ད་ཁོང་ཚོ་གི་དུས་ཕི་ཚིག་སྐད་ཆ་བཤད་ཙང་དངོས་གནས་ཀྱི་རྩ་བལྟས་ནས་ག་ཤི་དེ་དུས་ལ་ཡ་དེ་ལྟ་ཡིན་ད། ལྟ་ཡིན་དུས་ཁོས་བཙལ་བཙལ་རེད་ན། དངོས་གནས་དེ་རྫུན་བཟོ་བྱ་བྱ་དང་འདྲ་བ་ན་ད་ལ་འདུག་བ། ཞིག་རེད་འདུག་དེ་འདྲ་ཡིན་ཙང་ད་རྗེ་གི་དངོས་གནས་དབུ་མའི་ལྟ་བ་གཏན་ལ་ཕབ་ཚར་དུས་དཔེ་མི་སྲིད་ཀྱི་ཞེ་ཚ་བོ་དཔེ་དག་ཞི་བའི་གཏན་ནས་ཡོད་སར་བསམ་བསམ་འདུག་ཁ་ཤས་ཟེར་ཟིན་འདུག་རྗེ་རིན་པོ་ཆེ་དེ་དངོས་གནས་དཔེ་ཞེ་ཚ་བོ། དཔེ་ཞི་བའི་ཞིག་པའི་དེ་བསམ་ཞེ་ཚ་བོ། ཞི་བའི་གཏན་ཅིག་རྗེ་རིན་པོ་ཆེ་ཁོ་རང་སུན་དང་དྲང་ངེས་ལ་ཤེས་ཡོང་ཐབས་དང་མ་རེད། རིགས་པའི་གི་གོ་བ་རགས་ཙམ་ཞིག་རགས་རིམ་ཙམ་ཞིག་མཚུངས་པར་མ་ཤེས། ཤིང་རྟ་ཆེན་པོ་རྣམས་ཀྱི་རིགས་པ་འདི་ནི་ཟབ་པ་ལས་ཀྱང་ཟབ། ཕྲ་བ་ལས་ཀྱང་ཕྲ། ཟབ་ལས་ཀྱང་ཕྲ་ཡོད་ན་རེ་ཆེས་ཤིན་ཏུ་འདྲིས་ཤིང་སྦྱངས་ཟེར། དྲང་ངེས་ལེགས་བཤད་སྙིང་པོ་མཐའ་དག་དེ་ལག་བཞེས་ཏེ་གནང་འདུག་ད་ནང་བཞིན་རྟོག་གེ་འདི་ལས་མ་ནི་གཞུང་ལ་ཕྱོགས་རེ་ཙམ་དུ་རགས་པ་ཡིན། མཚུངས་པར་སྨྲ་ལ་ཀུན་ལ་བྱང་ཞིག་འོང་ཟེར། རྟོག་གེ་འདི་ལས་མ་ནི་གསུངས་འདུག་དངོས་གནས་དྲང་གནས་རྗེ་རིན་པོ་ཆེ་དེ་གི་གཞུང་ལུགས་དེ་ཅིག་ཞིབ་ཚགས་གཏིང་ཟབ་མོ། སྐྱེ་བ་ཕྲ་མོ་ཞེ་པོ་ཅིག་གནང་ཡིན་ས། ཕྱི་ཉིན་ངས་དེ་ལ་བློ་གཟུ་བོར་གནས་དགོས་པ་གསུངས་ཡོད། བློ་གཟུ་བོར་གནས་ཟེར་དེ་ཡིན་ཏེ་དངོས་གནས་བློ་གཟུ་བོར་གནས་ནས་བཤད་ཀྱི་ནི་མ་གཏོགས་ཕྱོགས་སུ་འགྲོ་བཤད་ཀྱི་ན་ད་ང་སྔས་མ་ནས་ད་ལྟ་བར་དུ་སོ་སོ་ཕྱོགས་སུ་མེད་ནས་འདི་མི་ཐུབ་ཁ་ཏར་འཐེན་མེད་པ། ཀླུ་སྒྲུབ་ཡབ་སྲས་ལ་སོགས་པའི་སྟོན་པ་བཅོམ་ལྡན་འདས་དེ་ཅིག་བློ་གཟུ་བོར་གནས་ནས་དེ་ནི་བཤད་ཀྱི་ཟེར་ཡིན་ཏེ་ཀི་དེ་ཆོག་ཟེར་གྱི་རེད། ང་ཚོ་ཕྱོགས་སུ་མེད་ནས་ནི་བཤད་ཀྱི་ཆོག་དེ་ཆོག་དུ་མི་སྲིད་པ་རང་ཆོག་ད་ན་བུ་ཁོ་ཕྱོགས་སུ་ལོན་དགོས་ཡ་ཅིག་མི་འདུག་ད་སོ་སོ་གི་མ་སྐྱེས་ཀྱི་མ་འདོང་ན་མ་འདོང་རུང་ནི་མ་རེད། འདོང་ཡ་དེ་གཟུ་བོར་གནས་པའི་དོན་ནི་སྐྱེ་དེ་དཔེ་གལ་ཆེན་པོ་འདུག་དེ་བྱས་ན་ཤུགས་ནང་སུ་ཚུགས་པ་ལོ་ཤས་ལོ་ཤས་ཡ། ཕྱི་ཚུལ་གཞན་པའི་ལྟ་བ་དེ་ང་ཚོར་བ་དཔེ་སྤྲད་སོང་། དཀོན་མཆོག་གསུམ་གོ་ཆེ་ཆེན་པོ་འདུག་ལེ་ཡེ་ལེ། ཉི་མ་ན་ཅིག་ང་དཀོན་མཆོག་གསུམ། རི་སྲས་སྟོང་གི་མེ་ཡག་པོ་མ་ཡིན་ཟེར་ལ་དེ་གས་དེ་ཁྱད་མཚར་ཞེ་པོ་ཅིག་འདུག་ལ། ཐེངས་མ་གཅིག་ཁོ་ཚོ་མཁས་པ་ཅིག་སྐྱེས་སོང་། ད་མི་ཚེ་ང་སེམས་ཚོར་བ་སྤྲད་སོང་། ཁོ་ཁ་ཤས་སོང་། ང་ཚོ་གཉིད་ཁུག་བསྡད་པའི་ནང་གི་གཉིད་ཁུག་བསྡད་པའི་མི་དེ་གི་གཉིད་ཀྱི་ངོ་ལ། དཔེ་ས་ཆ་འདྲ་མི་འདྲ། མི་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། གནས་སྟངས་མང་པོ་ཞིག་གཉིད་གཏོང་། གཉིད་ཀྱི་ཕྲ་བ་དེ་ཅིག་སད་ཡིན་དུས་ཁ་སྐད་མེད་ཟེར་ནས་དཔེ་དེ་ནང་བཞིན། ང་ཚོ་ཐོག་མ་མེད་པ་ནས་ད་ལྟའི་བར་དུ་མ་དག་འཁྲུལ་ཡིན་འཁྲུལ་སྣང་དེ་གཉིད་ཀྱི་བ་ནང་བཞིན་འཁྲུལ་བ་དེ་ནི་དེ་འཁྲུལ་སྣང་དེ་ལ་འདྲ་མི་འདྲ་ཤར་བསྡད་ཡོད། འཁྲུལ་བའི་ངོ་ནི་གཉིད་ཀྱི་གཉིད་ཀྱི་དེ་གི་དེ་ལ་གཉིད་ཀྱི་འདྲ་མི་འདྲ་ནང་བཞིན་ཐལ་རོ། ས་ཆ་དེ་ལ་བཙལ་ནས་མར་སྐད་ཆ་དེ་བཞིན་ཚང་མ་གཉིད་ནི་རིག་སོང་བསྡད་རོ། དེ་དང་གཅིག་པ་གཅིག་གི་ང་ཚོ་འཁྲུལ་བའི་གཉིད་ཁུག་བསྡད་ཡོད་ཙང་འཁྲུལ་སྣང་ངོ་ནི་ང་ཚོ་ཚང་མ་ལ་ཅི་དུས་སྣང་ཆ་ཚང་མ་ཐལ་བསྡད་ཡོད་རེད་འཁྲུལ་སྣང་། འཁྲུལ་བ་དེ་ཅིག་ཟད་སོང་ན། ང་ཚོ་ནང་ཆོས་ཅིག་ཡས་དེ་ཚ་ལ་ཟད་ཟིན་རེད། ཡིན་རུང་རེད་ཟེར། སེ་ར་ཚ་བ་ཞིག་བྱས་ཟེར་དུས་དེ་སྐད་ཆ་དེ། ད་ལྟ་འཕགས་པ་ལྷ་ཡི་གཙང་མ་ཡིན་ཟེར་ཡ་ཞིག་དེ་ནོ་ཨ་མ་ཁྲི་འཇག་ཟེར་གྱི་བསྟན་འགྱུར་ཁྲོད། འཕགས་པ་ལྷ་ཡི་གཙང་མ་ཡིན་ཟེར་དུས་ཨ་མ་ཁྲི་འཇག་ཟེར། ད་ག་ནང་བཞིན་དཔེ་དེ་དང་དེ་ཚང་མ་སུས་འདུག་ཤོག་ཁྲུ་ཁྲུ་དེ་ཡིན་འདུག་ཧ་ཅང་ཡག་པོ་ཡིན་འདུག་ད་ལྟ་ཁོང་གིས་བཤད་ས་ཇི་མ་ཇི་བཞིན་དེ་ནས་བཤད་འདུག་ངས་ཨ་མ་ཁྲི་འཇག་ལན་ཅིག་ལ། ད་ལྟ་ཁོང་གིས་བཤད་གཅིག་པ་གཅིག་རྐྱང་བཤད་འདུག་ད་ག་ནང་བཞིན་དེ་མདོ་སྡེའི་ནང་ལ་མང་པོ་འདུག་ད་དེ་བཤད་དེ། དེ་ཁྱད་མཚར་ཡིན་འདུག་དེ་སྐད་ཆ་དེ་ང་ཚོ་མང་ལ་ཡང་འགྲོ་དུས་ལ། དག་པ་རང་རྐྱ་ཤ་ཟེར་དེ་དཔེ་ཞིག་གོ་ཡ་འདུག་ད་ནི་ང་ཚོ་མ་གཏོགས་ལ་གཅིག་གཉིད་དུ་གཅིག་སྤྱོད་དུ་ང་ཚོ་ཐ་མ་བ་དེ་དུ་དེ་སྣང་དེ་ཡ་དེ། ཨ་ནི་དག་པ་རང་རྐྱ་ཤ་ཟེར་གྱིན་འདུག་ དེ་ཁོ་ཚོ་སྐད་ཆ་དེ་དཔེ་མི་སྲིད་འབྲེལ་བ་ཆེན་པོ་འདུག་དེ་ག་འདྲས། དེ་འདྲའི་ཡིན་ཙང་ད་དེ་ང་རང་ལྟ་བ་དེ་ཡོད་དངོས་གནས་དཔེ་བསམ་བློ་བཏང་ཡ་ཞིག་གཏིང་ཟབ་མོ་ཞིག་རེད་ཡང་། ད་ངས་ད་ཡིན་ནི་མིན་ལ་ད་སྤྱིར་བཏང་གི་དེ་ཤེས་ཤེས་རེད་བསམ་ཡ་དེ་ཡིན་ད། དེ་དབུ་མའི་རྒྱབ་ལྗོངས་དང་ཆ་དེ་དེ་ཚོ་བསམ་བཏང་ད་ཡག་པོ་འདུག་ད་སྐབས་སུ་བབ་པ་གཙོ་བོ་དབུ་མ་འཇུག་པ་དེ། ད་གཙོ་བོ་དབུ་མ་འཇུག་པའི་ཁོ་རང་ལ་རང་འགྲེལ་རེད། དེ་ཡིན་ཙང་རྗེ་རིན་པོ་ཆེས་འགྲེལ་བཤད་འདུག་འདིར་ཟབ་པ་དང་རྒྱ་ཆེ་བའི་གཉིས་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་བསྟན་བཅོས་ཆེན་མོ་དབུ་མ་ལ་འཇུག་པ་རང་གི་འགྲེལ་བ་དང་མཐུན་པར་འཆད་པ་ལ་བཞི་གསུངས་འདུག་ད་དབུ་མ་འཇུག་པའི་དོན་དག་དེ་མར་གཏན་ལ་ཕབ་ཡོད་ན་གཙོ་བོ་ཁོ་རང་རང་འགྲེལ་ལ་ལྟོས་བཤད་དགོས་རེད་བ། ཁོ་རང་རང་འགྲེལ་ལ་ལྟོས་ནས་བཤད་ཡོད་དུས་ལ་ད་དོན་ཚན་ནང་བཞིན་དུ་མཚན་གྱི་དོན་སྤྱི་གི་ཕྱོགས་གཞུང་གི་དོན། མཇུག་གི་དོན་ཟེར་ནས་ད་དོན་ཚན་བཞི་རུ་བསྡུས་ཤིང་། དང་པོ་དབུ་མ་འཇུག་པའི་མཚན་དོན་དེ། ད་དབུ་མ་འཇུག་པའི་མཚན་དོན་དེ་བཤད་དུས་ན། ད་ང་ཚོ་ཕར་ཕྱིན་ནང་གསུངས་ཡོད་རེད་བ། མཚན་བརྗོད་པ། མཚན་བཤད་པ། ཨ་ནི་རྒྱས་པ་ཟེར། ད་ང་ཚོ་དེ་འདྲའི་དོན་ཚན་གསུམ་དུ་བསམ་བཏང་ན་ཡག་པོ་ཡོད་རེད། ད་མཚན་ཇི་ལྟར་བཤད་རེད་ན་སྤྱིར་བཏང་རྒྱ་གར་ན་སྐད་རིགས་ཆེན་པོ་བཞི་ཡོད་རེད། སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་སྐད་ཟེར་ན་འདྲ། སཾ་སྐྲྀ་ཏའི་སྐད་ཟེར་ན་འདྲ། དེ་གི་སྐད་དེ་གི་ནང་ལོགས་ལ་དེ་ཅི་འདྲའི་མཚན་ལ་ཅི་ཟེར་ཟེར་ན་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ་ཟེར་གི་རེད། དེ་ཚེ་ང་ཚོ་བོད་སྐད་ཚིག་བརྗོད་ཡིན་དུས་ན་ཨ་ནི་དབུ་མ་ལ་འཇུག་པ་ཞེས་བྱ་བ་ཟེར་གི་རེད་ཟེར་འདུག་དེ་ཡང་མ་དྷྱ་མ་ཀ་དབུ་མ། ཨ་བ་ཏཱ་ར་འཇུག་པ། ནཱ་མ་ཞེས་བྱ་བ་ཟེར། དབུ་མ་འཇུག་པ་དེ་ཚིག་ཚིག་སྤྱིར་བཏང་དུ། ད་འདིའི་སྐབས་སུ་བསམ་བློ་གཏོང་གལ་ཆེ་དང་ནི་ནུབ་རྒྱུད་ནང་དུ་རྒྱ་གར་ཟེར་དེ་ཡ་དེ་གྲོང་ཁྱེར་ཆེན་པོ་དྲུག་ཡོད་ས་དེ་ལ་ནི་ག་རྒྱ་གར་ཟེར་མིང་བཏགས་པ་རེད་ཟེར་གི་འདུག་མཉན་ཡོད་ནས་སུ་གཙང་མ་ག་ཝཱ་ར་ཎ་སི་ཡིན་པ་འདི་འདུལ་བ་མེ་ཏོག་ཕྲེང་མཛེས་ནང་གི་ཚིགས་བཅད་ཡིན་འདུག་སྤྱིར་བཏང་འདུལ་བ་མེ་ཏོག་ཕྲེང་མཛེས་དེ་དགྲ་བཅོམ་པ་ས་ཀ་ལ་ཟེར་དེ་གི་མཛད་བཞག་ས་རེད། དཔེ་མི་སྲིད་དེ་དཔེ་ཡིན། ཁོང་གིས་གྲོང་ཁྱེར་དྲུག་ཡོད་ས་རྒྱ་གར་རེད་གསུང་ཡ་དེ་སྟོན་པ་བཅོམ་ལྡན་འདས་ཀྱིས་མངོན་པར་བརྗོད་པའི་མདོ་གི་ནང་གསུངས་འདུག་སྟོན་པ་བཅོམ་ལྡན་འདས་ཁོ་རང་ག་ཟེར་མངོན་པར་བརྗོད་པའི་མདོ་གི་ནང་གྲོང་ཁྱེར་དྲུག་དེ་ལ་རྒྱ་གར་ཟེར་གི་གསུངས། མདོ་ཁོ་རང་ནས་དེ་གསུངས་ཡོད། ད་རྒྱ་གར་ཟེར་གྲོང་ཁྱེར་ཆེན་པོ་དྲུག་ཡོད་ས་དེ་ལ་རྒྱ་གར་ཟེར་གྱི་ཡོད་ས། རྒྱ་གར་ལ་སྐད་རིགས་བཞི་ཡོད་ཟེར་དེ་གྲོང་ཁྱེར་དྲུག་དེ་ལ་སྐད་རིགས་བཞི་ཡོད་ཟེར་གི་ཡོད་གི་ཡོད་ན། སྤྱིར་བཏང་རྒྱ་གར་ལུང་པ་ལ་ག་སྐད་རིགས་བཞི་ཡོད་ཟེར་གི་ཡོད་ན་དེ་ཏོག་ཙམ་སུ་བསམ་གཏོང་མཁན་ཅིག་ཆགས་གི་འདུག་ང་ག་རེ་ཟེར་ན་ད་ང་ཚོ་སཾ་སྐྲྀ་ཏ་སྐད་དང་སེར་སྐྱ་གི་སྐད་ཟེར་དེ་དེ་ཏོག་ཙམ་འདྲ་གི་ཡོད། སཾ་སྐྲྀ་ཏ་སྐད་ཟེར་དེ་ད་དེང་སང་ད་ནང་བཤད་བསྡད་དེ་དང་ད་ང་ཚོ་བོད་སྐད་བྱས་ན་སྔགས་ཟེར་དེ། དེ་ལྟར་ལེགས་སྦྱར་སྐད་ཟེར་གི། ད་དེ་སེར་སྐྱ་ཟེར་ན་དེ་མ་བསྟན་ཟེར་དེ་མ་སེར་སྐྱ་ལ་ཡོད་རེད། རིགས་གཅིག་གི་ད་ལྟ་ཀ་ན་ཊ་སྐད་དེ་རིགས་ཟེར་གི་འདུག་སེར་སྐྱ་སྐད་ཟེར། ད་ཡུ་མོ་རང་བཞིན་གྱི་སྐད་དང་ཤ་ཟའི་སྐད་ཟེར་དེ་དེ་ངོས་འཛིན་ག་འདྲས་བཟོ་དགོས་བསམ་སོང་དོགས་པ་འདུག་ཡུ་མོ་རང་བཞིན་གྱི་སྐད་ཟེར་དེ་ག་འདྲས་རེད། ཤ་ཟའི་སྐད་ཟེར་དེ་ག་རེ་ཟེར། ཀ་ཀ་ང་ངོ་བ་ཤར། ཤ་ཟའི་སྐད་ཟེར་ན། དེ་ཚོ་ལྷོ་བ་ན་ཟེར་དེ་ཀྱང་ག་སྔོན་མ་མེད་པ་རྒྱ་གར་གྱི་ས་མཐའ་ནག་ཟེར་བསྡད་དེ་མི་དེ་ཀྱི་དེ་འདྲའི་བསམ་ན་ད་ན་ཡིན་ནོ་ཤ། གནའ་ཡུལ་གྱི་མི། གྲོང་ཁྱེར་ཚིག་མེད་པ་ཅིག་ཡུལ་མཐའ་འཁོར་ཤི་ནོ་ན་ད་ན་ཟེར་བསྡད་དེ་མི་དེ་དེ་ཚོ་ལྷོ་བ་ཟེར་དེ་ཅིག་འགའ། དེའི་སང་ན་དེ་ལ་ཡོད་ས་རེད་སོང་། མི་དེ་གཅིག་གི་སྐད་དེ་ཅིག་ཤ་ཟའི་སྐད་ཟེར་གི་མེད་འགྲོ་སོང་། ཕ་ད་རི་ལ་ཤ་ཟ་འགྲོ་ན་འགྲོ། མི་དེ་གཅིག་སྐད་དེ་ལ་ནི་ག་ཤ་ཟའི་སྐད་ཟེར་གི་མེད་འགྲོ་སོང་། དེ་འདྲ་ཡིན་ན་ཤ་ཟའི་སྐད་ཟེར་གྱི་དེ་གྲོང་ཁྱེར་ནང་མི་འདུག་བ། བྱས་ཙང་ང་ཚོ་གྲོང་ཁྱེར་སྐད་རིགས་བཞི་ཟེར་དེ་གྲོང་ཁྱེར་ནང་བརྩི་གི་ཡོད་ན། སྤྱིར་བཏང་རྒྱ་བོད་ནང་པ་བརྩི་གི་ཡིན་ན་ཟེར་དོགས་པ་སྐྱེ་གི་ཅིག་དེ་འདྲ་དོགས་པ་ཟ་ཡིན། ད་ལྟ་སྐད་དེ་ཤ་ཟའི་སྐད་ཟེར་འདྲ་ཆགས་ན་ཞིག་དང་། དངོས་ཡོད་གནས་ཚུལ་ཡིན་གྱི་མི་ཤེས་དེ་སུ་བསམ་བློ་བཏང་ན་བསམ་བློ་བཏང་ས་དེ་ཟིན་འདུག་གཞན་ཤ་ཟའི་སྐད་ཟེར་དེ་ག་འདྲ་བརྩི་གི་ཡིན། ཡུ་མོ་རང་བཞིན་གྱི་སྐད་ཟེར་དེ་ཡོད་དེ་རིགས་གཅིག་གི་ད་ང་ཚོ་དེ་ཚོ་སེ་ར་སྐད་ཀྱི་ཡོད་ར་བ་དེ་བོད་ཆོལ་ཁ་ཟེར་སྐད་དེ་ཕར་སྤྲད་སྤྲད་བཏང་འདི་སྐད་ཡིན་ཟེར་གྱི་མིན་ཞེས་སྤྲད་བྱ་དེ། རིགས་གཅིག་གི་ཡུ་མོ་རང་བཞིན་སྐད་དེ་རེད་ཟེར་ལབ་ངེས་འདུག་དེ་དང་ཨེ་ཡིན་བསམ་གི་ཡུ་མོ་རང་བཞིན་སྐད་ཟེར་ཚིག་དེར་བསམ་བློ་གཏོང་། ཡུ་མོ་རང་བཞིན་སྐད་ཟེར་དེ་ཡོད་དེ་ཕར་ཕྱིན། ད་ལུང་པ་སོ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 ་ལ་ཅིག་རང་ཆས་སུ་ཅིག་བཤད་དེ་ཡོད་རོགས། དཀར་མཛེས་བ་དེ་ཅིག་ཅིག་རྒྱག་ཡོད་གི་དར་རྒྱས་བ་དེ་ཅིག་ཅིག་རྒྱག་ཡོད་གི་རྫ་བ་དེ་ཅིག་ཅིག་རྒྱག་ཡོད་གི་ལུང་པ་སོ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 ་གི་ཅིག་ལུང་པ་དེ་ཡི་རུ་ཆས་སུ་མི་སྐད་ཅིག་ལུགས་སྐད་རྒྱག་དེ་ཡོད་རོགས། ཡུ་མོ་རང་བཞིན་སྐད་ཟེར་དེ་ཟེར་ནས་ཚར་སོང་། ལུང་པ་སོ་སོ། དངོས་གནས་བཟོ་ན་གྲོང་ཁྱེར་དྲུག་ཡོད་ས་དེ་ལ། སྐད། ཨ་ནི་སཾ་སྐྲྀ་ཏ་སྐད་དང་སེར་སྐྱ་སྐད་ཟེར་དེ་གྲོང་ཁྱེར་ནང་། ཅི་ད་གྲོང་མཐའ་ལ་ལུས་ཏེ་ལུང་པ་སོ་སོ་ནང་སྐད་རྒྱག་དེ་ཡོད་དེ་ག་ཡུ་མོ་རང་བཞིན་གྱི་སྐད་ཟེར། གྲོང་ཁྱེར་མཐའ། གྲོང་སྡེ་གྲོང་གསེབ། གྲོང་གསེབ་པ་ཟེར་ར་དེ་ཚོ་སྐད་ཆ་བཤད། གྲུ་སེ་པའི་ལ་ངན་པ་སོ་སོ་སྐད་ཆ་དེ་དེ་ཅན་ཀ་ཉི་མ་ར་ཞིག་སྐད་དེ་ལ་ཕ་ནས་ཤི་མ་ས་ལས་དེ་ད་འགྲིག་གི་དེ་ལྷོ་ཁ་བྲིས་གི་བཟོ་ན་དེ་སྐད་དེ་ཅེ་ཤ་ཟི་སྐད་ཆ་ན་ཨ་ནི་རྒྱ་གར་ལུང་པ་ཚང་མ་ལ་དེ་ཆགས་འགྲོ་གི་འདུག་ཁྱེད་ཀྱིས་དེ་སྐད་རིགས་ཆེན་པོ་བཤད་ཟེར་དེ་རིགས་བཤད་གི་མེད་འགྲོ་བ་སོང་། ཡང་སང་ན་ཁྱེད་དེ་གྲོང་ཁྱེར་དྲུག་ཁོ་རང་གི་ནང་ལ་ཅིག་སྐད་ཆ་བཤད་གི་ཡིན་ན། ཡིན་མོ་རང་བཞིན་ཟེར་ན་ད་ལྟ་གི་གྲོང་གསེབ་ཀྱི་སྐད་དེ་ཟེར་གི་མེད་འགྲོ་སོང་། ཡིན་མོ་རང་བཞིན་ཟེར་ན་ཡི་ག་ནང་གི་རང་བཞིན་གྱི་ཅིག་སྐད་དེ་པའི་བརྩི་འཇོག་ཡོད་ས། དཔེར་ན་དེང་སང་དབྱིན་ཇི་སྐད་དེ་མི་ལ་ནང་པའི་རྩ་ཆེན་པོ་བརྩི་འདུག་འཛམ་བུ་གླིང་སྐད་རིགས་ག་གེ་ནང་སྐད་གྲགས་ཆེ་ཤོས་དེ་དབྱིན་ཇི་སྐད་དེ་བརྩི་འདུག་གྲོང་ཁྱེར་དྲུག་གི་ནང་ལ་སྐད་རིགས་ནང་སྐད་གྲགས་ཆེ་ཤོས་དེ་གྲོང་གསེབ་སྐད་བརྩི་གི་མེད་ན་སོང་། རིག་བྱེད། རིག་བྱེད་ཀྱི་རྩ་ཆེན་པོ་བརྩི་གི་འདུག་གྲོང་གསེབ་ཟེར་དེ་ཞིག་དེ། གྲོང་གསེབ་སྐད་དེ་བརྩི་གི་མེད་འགྲོ་སོང་། དེ་ཚེ་ཡིན་མོ་རང་བཞིན་གྱི་སྐད་ཟེར་དེ་ཡུལ་དེ་གི་གྲོང་ཁྱེར་ནང་ལ་ཡི་ག་གྲོང་ཁྱེར་དེ་གནས་དེ་གི་མི་རྣམས་ཀྱི་རང་བཞིན་གྱི་བརྩི་མཐོང་ཆེན་པོ་བརྩི་བསྡད་ས། ཡོངས་གྲགས་ཀྱི་ངོས་འཛིན་བརྩི་བསྡད་ཡོད་དེ། སྐད་དེ་དེ་ཡིན་མོ་རང་བཞིན་སྐད་ཟེར་མེད་ཅིག་བྱས་ན། དེ་ད་ལྟ་ག་རེ་ཡིན། གྲོང་གསེབ་ཀྱི་སུ་ཚིག་དེ། རིག་བྱེད། ཁོང་ཚོ་བརྩི་གི་མེད་འགྲོ་སོང་། ད་ཤ་ཟའི་སྐད་ཟེར་ན། མུ་སྟེགས་སྐྱེ་བོ་སྐད་དེ་ཟེར་མེད་འགྲོ་སོང་ཀ་ཀ་སོང་ཁོ། མུ་སྟེགས་སྐྱེ་བོ་བ་དེ་ཁྱད་མཚར་ན་ཞིག་ལ་ཆགས་ཡོད་དེ། ནམ་མཁའི་གེགས་བྱེད་ཡིན་ཟེར་ན་ཁོ་སྐྱེ་བ་ཕྱི་དང་ལོག་གི་དཔེ་ས་ཚ་དེ། སྐྱེ་བ་དཔེ་མི་སྲིད་ཀྱི་ཆེ་ཟེར་ཟེར་བ་དང་། ཤུགས་ཀྱིས་དེ་ཀྱི་དང་། ཆགས་པ་ལ་དཔེ་མི་སྲིད་ཀྱི་གཉེན་པོ་དེ་རེད་ན་དེ། གཙོ་བོ་གཙོ་བོ་དེ་ཉོན་མོངས་དུས་སུ་གི་ནང་ཆགས་པའི་གཉེན་པོ། ཆགས་པའི་གཉེན་པོ་དེ་ནི་ཨ་ནི་མི་འཆི་ལས་འདས་པའི་སོང་ན་ཞིག་པའི་སྐྱེ་བ་ཆགས་དེ་ཀྱི་དཔེ་མི་སྲིད་ཁྱད་མཚར། དེ་ནི་ཡིན་ཙང་སྐྱེ་བོའི་སྐད་དེ་ཀྱི་ལ་ངས་ཀ་ཀ་གར་སོང་ཡིན། ཤ་ཟའི་སྐད། ཤ་ཟའི་སྐད་ཟེར་ཁོ་ཚོར་ཟེར་མེད་ལ་སོང་ཡིན། ད་ལྟའི་ཉོ་ཡི་བཟོ་གི་ཡ་རེད་ཟེར་ནོ། ད་ངས་ནི་ད་ག་སེ་ཨ་བ་གི་སྐྲ་བ་གི་སྐྲ་ཕ་ཐོག་ས་བཤད་གི་ཡོད་ད། སོ་སོ་ལྟོ་བཟོ་བཟོ། ཁོས་སེ་མི་ས་ཅི་ཡོད་མ་རེད། ད་དེ་ལ་སང་ཤི་སྲིད་དེ་རེད་ད། དེ་ཁོ་སྤུ་ཐག་ག་གི་ཡོད་མ་རེད། སང་སེ་སང་ཤི་རེད། སང་སེ་སང་ཆོད་ལོ། དེ་སྐྱེ་ཤི་བཟོ་ཆོད་ལོ། ས་ཡོད་བཟོ་ཆོད། དེ་ལས་དེ་ཉག་ཅིག་བཟང་ན་བཟོ་ཆོག་གི་རེད་བ། དེ་ལ་ང་ཡིན་གྱི་སྤུ་ཐག་སེ་ག་གི་བཤད་ཡོད་མ་རེད། ད་སོ་སོའི་གཏུམ་མོ་དེ་འདྲ་བཤད་ཆོག་ཁྱེད་ཆོག་ས་ཡིན་ན་སང་ནས་ཡིན་བཤད། བྱས་ཙང་སྤྱིར་བཏང་རྒྱ་གར་ལུང་པ་ལ་སྐད་རིགས་ཆེན་པོ་བཞི་ཡོད་ད་བཤད་ན་ནི་ད་གིན་དང་པོ་དེ་གཉིས་བྱས་པ་ན་ཞིག་འདུག་རེད་བ། གྲོང་ཁྱེར་ལ་སྐད་རིགས་དང་པོ་གཉིས་དེ་བཤད། གྲོང་གསེབ་སོ་སོར་བཤད་དེ་དེ་ཡིན་མོ་རང་བཞིན་སྐད་དེ་བཤད། ཡི་ལྟ་རི་དཔེ་ནི་ཤིང་ནགས་དང་ནགས་མཐའ་ལ་ཡིན་ནི་ར། བདེ་མོའི་མི་གི་སྐད་ཆ་བཤད་ད་དེ་ཚོ་ལ་ཤ་ཟའི་སྐད་ཟེར་ཡང་རྒྱ་གར་ལུང་པ་སྤྱིར་ཆ་རེ་ཡིན་ཞིག་རེད། ད་གྲོང་ཁྱེར་དྲུག་ཡོད་ས་གཅིག་པོ་དེ་ལ་ནི་སྐད་རིགས་ཀྱི་སྐད་ཆ་བཤད་དགོས་ཡིན་ན་ཨ་ནི་ཡིན་མོ་རང་བཞིན་སྐད་དང་ཤ་ཟའི་སྐད་ཟེར་དེ་ཡོད་དེ་ཅིག་ཅིག་བྱས་ན་གྲོང་གསེབ་དང་ཨ་ནི་ག་རེ་ཡིན། སྐྱེ་བོ་སྐད་དེ་དེ་བཤད་དགོས་མེད་སོང་། དེ་སོང་མདོ་གལ་ཅི་རེད་ཤག་ཧུང་མདོ་ག་ང་ཚོ་ཚེ་འདི་སྐད་ཆ་བཤད། ད་ཚེ་བཤད་པ་དེ་རེད། ཚེ་བཤད་པ། ཚེ་བཤད་པ་དེ་ལ་ད་སྐད་ཅིག་དེ་གི་ཚེ་ལ་ཨ་མ་ལ་འཇུས་པ་ཟེར་མི་རྟག་གི་བའི་གི་རྒྱུ་མཚན་གྱིས་པ་དེ། ཨ་མ་ལ་འཇུས་པ་ཞེས་པའི་ཨ་མ་དེ་ད་ག་རེ་ཟེར་ན་དེ་ཨ་མ་དེ་ཨ་མའི་རྟེན་གྱི་རྩ་བ་ཤེས་རབ་རེད། དེ་ལ་ཁོ་ཟ་རྒྱུ་གཉིས་ཀྱི་སྒོ་ནས་འཇུས་པ་ན་དེ་ནི་ཁོ་ལ་མིང་ཅི་བཏགས་རེད། ཨ་མ་འཇུས་པ་ཟེར་མིང་དེ་བཏགས་པ་རེད་ཟེར་མཚན་བཏགས་དགོས་པའི་དགོས་པ་དེ་ད་མཚན་བཤད་པ་ཟེར་དེ་དེ་རེད། ཁོ་ལ་ཨ་མ་འཇུས་པ་ཟེར་མིང་བཏགས་དགོས་པའི་རྒྱུ་མཚན་དགོས་པ་མ་འགྲེལ་བཤད་རྒྱག་ཡ་དེ་ལ་ནི་ག་ཟེར། མཚན་བཤད་པ་ཟེར་དེ་དེ་རེད། ད་འདིའི་སྐབས་སུ་ཡང་འདི་བསམ་བཏང་མཁན་གཅིག་ཆགས་ཡོད། ཨ་མ་ལ་འཇུས་པ་ཟེར་བའི་འཇུ་བྱེད་ཨ་མ་འདི། ཨ་ནི་རྗེ་རིན་པོ་ཆེ་གི་འདི་འཇུ་བྱེད་ཨ་མ་དེ། ཨ་ནི་ཨ་མའི་རྟེན་གྱི། ཨ་མའི་རྟེན་གྱི་ནང་ནས་དུ་ཨ་ནི་ཀ་རྩ་བ་ཤེས་རབ་རེད་ཤག་ཟེར། རྒྱུ་མཚན་གཞན་ནི་འདི་འཇུ་བྱེད་ཨ་མ་མ་རེད། རྩ་བ་ཤེས་རབ་དེ་འཇུ་བྱེད་ཨ་མ་རེད་ཟེར་རྗེ་རིན་པོ་ཆེ་གིས་ད་དགོངས་པ་གནང་། འདི་འཇུ་བྱེད་ཨ་མ་དེ་ཨ་མའི་རྟེན་གྱི་ཡིན་པ་དེ་ཁོས་བཤད་ར་སྤྲོད་གསལ་པོ་ཡོད། ག་ཟེར་ན་དཔལ་ལྡན་ཟླ་བའི་འཇུག་པ་རང་འགྲེལ་གྱི་དབུ་ལ་ཨ་མའི་རྟེན་གྱི་ལ་འཇུག་པ་བྱ་བའི་ཕྱིར་ཟེར། རང་འགྲེལ་གྱི་མཐའ་མཐའ་དེ་ཨ་མའི་རྟེན་གྱི་ལ་འཇུག་པ་འདི་བཞག་པ་ཡིན་ནོ་ཟེར། དེ། དཔལ་ལྡན་ཟླ་བའི་འཇུག་པའི་རང་འགྲེལ་ཁོ་རང་གི་ཐོག་མཐའ་ཉིད་ལ་ཨ་མའི་རྟེན་གྱི་ལ་འཇུག་པ་བྱ་བའི་ཕྱིར་ཡིན། ཨ་མའི་རྟེན་གྱི་ལ་འཇུག་པ་འདི་བཞག་པ་ཡིན་ཟེར་བཞག་ཡོད་ཙང་གང་འཇུག་པ་བྱ་བའི་ཨ་མ་དེ་ག་རེ་ཡིན། ཨ་མའི་རྟེན་གྱི་ཡིན་པ་དེ། ད་ཟླ་བ་གྲགས་པ་ཁོ་རང་རང་འགྲེལ་རང་གི་ནང་ཁ་གསལ་པོ་ར་སྤྲོད་གནང་ཚར། དེ་ཡིན་ཙང་ཨ་མ་འཇུག་པའི་འཇུ་བྱེད་ཨ་མ་དེ་ཨ་མའི་རྟེན་གྱི་མ་ཡིན་ཟེར་ནས་བརྩད་ཡོད་མ་རེད། ད་འཇུ་བྱེད་ཨ་མའི་རྟེན་གྱི་དེ། རྩ་ཤེས་རིགས་ཚོགས་དྲུག་ཀ་རིགས་ཟེར་ནས། འགྲེལ་བཤད་སྐྱོན་དགོས་པ། ཨ་ནི་འགྲེལ་བཤད་གསུངས་ཡིན། ཛ་ཡ་ཨ་ན་ཏ་ཟེར་བ་ཁོའི་མཚན་ངོ་མ། ཛ་ཡ་ཨ་ན་ཏ། ཡོངས་གྲགས་ལ་ཁོ་ལ་འགྲེལ་བཤད་སྐྱོན་པ་ཟེར་གྱི་འདུག་ད་ཁོང་གིས་ཨ་མ་འཇུག་པའི་རྩ་འགྲེལ་གཉིས་ཀྱི་འགྲེལ་བཤད་བརྩམས་ཡོད། ད་དེ། ད་འགྲེལ་བཤད་དེ་ཧ་ཅང་གི་ ངས་སྔ་མ་ལ་ནི་འགྲེལ་བཤད་མཁན་གྱི་འགྲེལ་བཤད་ཟེར་འདི་ཁ་ཅིག་ན་དེ་རུ་བཟོས་ནས་པའི་དགའ་དེ་ཡིན་ཙང་ཁོ་པའི་དོ་ཚོང་ནང་བཞིན་དཔེ་ཅིག་ཡིན་སར་སོང་སོང་རེད་མི་འདུག་དགོན་པ་རང་ས་ཁུལ་དུ་གཞི་གཅིག་བཙོ་ས་འདི་འགྲེལ་བཤད་ཞིག་བཙོ། འགྲེལ་བཤད་ཟེར་ད་ཧ་ཅང་གི་ལེགས་བཤད་ཡག་པོ་རེད། ད་ཀ་ཀ་ལ་མི་ཐུབ་པ་ཁ་རེ་ཁ་རེ་འགའ་རེ་འགའ་རེ་ཡོང་གི་རེད། དེ་འགའ་ཞིག་འགའ་རེ་ཡོང་ས་དེ་ཚེ་སི་ཏུ་བསྟན་ནས་ཀ་བ་ཚ་རེད། རྩ་བའི་བརྒྱ་ཆ་90་ཐམ། དགོན་པ་རང་ས་ཁུལ་གྱི་ཁུལ་དེ་ས་ཡི་གཙོ་བོ་འགྲེལ་བཤད་རེད། ཕྱིན་ཆད་གཞན་མའི་ནང་ལ་འགྲེལ་བཤད་དེ་གཞུང་གི་སྐྱག་པ་དང་ཚེར་མ་ལྟ་བུ་དེ་ཁྲིམས་མེད་ངན་བཟོ་འདུག་ད་དཔལ་ལྡན་ལྟ་བུའི་གི་འཇུག་པ་རང་འགྲེལ་གཉིས་ལ་མང་འགྲེལ་བཤད་རྒྱབ་ནས་ད་བོད་ཀྱི་ནང་བསྟན་གྱི་ནང་ལ་ཟླ་བ་གྲགས་པའི་གི་དབུ་མ་འཇུག་པ་རྩ་འགྲེལ་གྱི་འགྲེལ་བཤད་ཞུས་ནས་མ་གཏོགས་ཡོད་མ་རེད། རྒྱ་འགྲེལ་ནང་། ད་ཁོ་འགྲེལ་བཤད་ཞུས་ཏེ་རྩ་ཆེན་པོ་ཞིག་ཆགས་ཏེ། འགྲེལ་བཤད་ཀྱི་ནང་ལ་འདི་འཇུག་བྱེད་དབུ་མ་ལ་རྩ་ཤེ་རིགས་ཚོགས་དྲུག་ཀ་འཇུག་བྱེད་དབུ་མ་ཡིན་གསུངས་རེད་བ། འགྲེལ་བཤད། ད་རྗེ་རིན་པོ་ཆེའི་འགྲེལ་བཤད་ནང་དེ་གསུངས་ཡོད་རེད། དེ་ཡིན་ན་འགྲེལ་བཤད་པ་བཀག་རེད། འཇུག་བྱེད་དབུ་མ་དེ་རྩ་ཤེ་རིགས་ཚོགས་དྲུག་ཀ་མ་རེད། རྩ་བ་ཤེས་རབ་གཅིག་པོ་རེད། རྒྱུ་མཚན་ཅི་རེད་ཟེར་ན། དཔལ་ལྡན་ལྟ་བུའི་རང་འགྲེལ་གྱི་ནང་ལ་རྩ་ཤེ་ཁུངས་དྲངས་རེད་ན་དབུ་མ་ལས་དབུ་མ་ལས་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་ཁུངས་དྲངས་རེད། རིགས་ཚོགས་གཞན་ལ་ཚིག་ཁུངས་དྲངས་རེད་ན་ཇི་སྐད་དུ་རིན་ཆེན་ཕྲེང་བ་ལས་ཇི་སྐད་དུ་རིགས་པ་ཕྲེང་བ་ཟེར་རང་རང་གི་མིང་ནས་ཚིག་དྲངས་བཞག་རྩ་ཤེ་ལུང་འདྲེན་རྒྱ་རེ་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་མཚན་མིང་ནས་ཚིག་དྲངས། རིགས་ཚོགས་གཞན་ལ་ཚིག་ལུང་འདྲེན་རྒྱ་རེ་སོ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 ་གི་མིང་ནས་ཚིག་ལུང་འདྲེན་རྒྱ་རེ། དེ་ལ་རྒྱུ་མཚན་དགོས་པ་དགོས། གོ་ཤུ་མོ་ཤུ་སྐད་དེ་དེ་འདྲའི་ཚོ་ཐ་སྙད་བེད་སྤྱོད་བཏང་དེ་མ་རེད་བ། ཐ་སྙད་དེ་འདྲའི་བེད་སྤྱོད་བཏང་ཡ་དེ། དེ་རྩ་ཤེ་ཁུངས་དྲངས་རེད་དབུ་མ་ལས་དབུ་མའི་བསྟན་བཅོས་ལས་ཟེར། རིགས་ཚོགས་གཞན་ལ་མིང་གི་རང་མིང་ནས་ཚིག་མིང་བཏགས་ཡ་དེ་རྒྱུ་མཚན་དགོས་པ་གཏན་ནས་དགོས་ར། དེ་ཅི་རེད་ཟེར་ན། རྩ་ཤེ་ལས་འདི་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ལ་འདི་འཇུག་བྱེད་དབུ་མ་མ་ཡིན་པའི་རྣམ་དབྱེ་དེ་བདེ་བླག་ཏུ་གོ་ཡ་གི་ཆེད་དུ་ཨ་ནི་ཐ་སྙད་དེ་བེད་སྤྱོད་བཏང་བ་རེད་ཟེར། རྗེ་རིན་པོ་ཆེ་གོམ་པ་དེ་འདྲའི་འགྲེལ་བཤད་གཙོ་བོ་དེ་རེད། རྩ་བ་ཤེས་རབ་དེ་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ནི་འཇུག་བྱེད་དབུ་མ་མ་ཡིན་པའི་སྤུ་ཚོགས་གཙོ་བོ་ན་དེ་རེད། དེ་ཏག་ཏག་འགྲོ་གི་རེད་འགྲོ་གི་མ་རེད། རྩ་བ་ཤེས་རབ་ལུང་འདྲེན་རྒྱ་རེ་ན་དབུ་མ་ལས་དབུ་མ་ལས་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་བ་དང་རིགས་ཚོགས་གཞན་ནི་ལུང་འདྲེན་རྒྱ་རེ་དེ་མི་ཟེར་རང་མིང་ནས་མིང་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། རྩ་བ་ཤེས་རབ་དེ་ལི་ལྟ་བུ། རྒྱལ་པོ་ལྟ་བུའི་བསྟན་བཅོས་ཡིན་ཙང་མིང་བ་རེད། དཔེར་ན་རྒྱལ་པོ་ཁོ་ཆེ་ཞེས་པ་ན་རྒྱལ་པོ་ཞེས་ཟེར། དེ་མདོ་བསྟན་བཅོས་ཚང་མའི་གི་དེ་ཡོངས་གྲགས་ཀྱི་ཐ་སྙད་ཅིག་རེད། བྱས་ཙང་རིགས་ཚོགས་ཀྱི་ཁུངས་སུ་དྲངས་རེད། རྩ་ཤེ་ལ་དབུ་མའི་བསྟན་བཅོས་ལས་དབུ་མ་ལས་ཟེར་དེ་ཡ་དེ་ཁོ་ཚོ་དྲུག་ནང་ལོགས་ནས་རྩ་ཆེན་པོ་དང་གལ་ཆེན་པོ་གཙོ་བོ་ལྟ་བུ་རྩ་བ་ཤེས་རབ་ཡིན་ཙང་མིང་དེ་བེད་སྤྱོད་བཏང་སྟེ། ང་ལ་ག་རེ་ཟེར། དེ་ཟེར་གི་ཟེར། དེ་འདྲ་ཟེར་ན་ག་རེ་ཟེར་བ། ཨ་ནི་དེ་གི་རྩ་ཤེ་འཇུག་བྱེད་དབུ་མ་ཡིན་ན་རིགས་ཚོགས་གཞན་ནི་འཇུག་བྱེད་དབུ་མ་མ་ཡིན་པའི་སྤུ་ཏོག་བཟོ་ཐུབ་རེད་མེད། རིགས་ཚོགས་གཞན་ན་འདི་འཇུག་བྱེད་དབུ་མ་ཡིན་ན་ཤེས་ག་རེ་ཡོད་རེད། ལྷག་དོན་དུ་རིགས་ཚོགས་དྲུག་ཀ་འཇུག་བྱེད་དབུ་མ་ཡིན་ཟེར་ནས་རྒྱ་གར་པཎྜི་ཏ་ཛ་ཡ་ཨ་ན་ཏ་ཡི་འགྲེལ་བཤད་ནི་གསུངས་འདུག་ག་ཟེར་བཞིན་སྤུ་ཏོག་གཡར་བ། རྒྱ་གར་ལས་བྱེད་པ་ལྟོས་ས་ཡོད། རྗེ་རིན་པོ་ཆེ་གསུང་ཡ་དེ་ནི་རྒྱ་གར་པཎྜི་ཏའི་གཞུང་ལྟོས་ས་ཡོད། རེད་བ། ད་དེ་ཡིན་ཙང་ངས་འཇུག་བྱེད་དབུ་མ་དེ་རྩ་བ་ཤེས་རབ་གཅིག་པོ་ཡིན། རིགས་ཚོགས་གཞན་ལ་མ་ཡིན་ཟེར་དེ་རྙོག་དྲ་ཞིག་ལས་བཤད་འདུག་བ་ཟེར་གྱི། དེ་གསུངས་པ་ནང་བཞིན་ད་ག་ནང་བཞིན་ལས་སུ་ལས་སུ་ཏག་ཏག་བསྡད་ཨེ་ཡོད་མེད་བསམ་བཏང་གི་ཆོག་འདུག་ད་ཁྱེད་རང་དགེ་ཆོས་ཟེར་ར་འགྲོ་ཤེས་ཡོད་ཙང་དགེ་ཆོས་ཟེར་ར་བཀའ་འདྲི་ཞུས་ན་དཔེ་ཡག་པོ་ཡོད་རེད། དགེ་ཆོས་ཟེར་ར་དེ་དཔེ་མི་སྲིད་ཀྱི་རིག་པ་མང་པོ་ཡོད་ད། དེ་ང་དངོས་གནས་བསྡད་ས་ལ་དེ་ང་རང་སོ་སོའི་ཀླད་པའི་ནང་ལ་ཧ་སོ་ཁོ་དངོས་གནས་དཔེ་ཡག་པོ་ཡོད། ད་ནི་ག་དུས་ཁོ་ལ་ཁོ་གནད་འགག་ག་དུས་སྐད་ཆ་དྲིས་ན་ཁོ་དཔེ་གནད་འགག་ཅིག་བཤད་ཡིན། ཁོ་རང་བསམ་བློ་ལ་བཏང་སྐད་ཆ་བཤད་དཔེ་བསམ་བློ་བཏང་ས་ཡིན་ཡག་པོ་བཤད་ཤེས། ཁོ་དཔེ་ཆ་དངོས་གཏན་ནས་དཔེ་ཆ་ཤེས་གོ་བ་ཅན་ཞིག་རེད། དེ་བྱས་ན་ཁོ་ལ་ཤེས་བྱ་ཡག་པོ་ཡོད་ན་མི་ཤེས་ད། ང་དེའི་སྐོར་ལ་བལྟས་ཚེ་དོགས་པ་ཟ་གི་ག་རེ་ཡིན་ནམ་ཟེར། ད་དེ་ལ་མ་འཇུ་སྟངས་དེ་རེད། ད་དབུ་མ་ངེས་ཚིག་བཟོ་ལྟ་དེ་འདྲ་རེད་ད། ཕ་དེ་ནི་འདི་སྐབས་སུ་ད་བལྟས་ཚེ་ཕར་རྒྱ་ཆེན་པོ་བཟོ་ན། རྒྱལ་བ་དགེ་འདུན་རྒྱ་མཚོ་གི་འཇུག་འགྲེལ་གསལ་བའི་རྒྱན་གྱི་ནང་ལོགས་ལ། ཨ་ནི། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་ཀྱི་དབང་དུ་བྱས་པ་ཟེར་ནས་དེ་ཚེ་ན་གསུམ་བཀོད་ཡོད་ད། བཀའ་ཡི་དབང་དུ་བྱས་ཡོད་དུས་ལ་རྒྱས་འབྲིང་བསྡུས་གསུམ། མདོ་ཡི་དབང་དུ་བྱས་ཡོད་རེད་མདོ་སྡེ་ས་བཅུ། བཀའ་ཡི་བསྟན་བཅོས་དབང་དུ་བྱས་རྩ་ཤེ་རིགས་ཚོགས་དྲུག་ཟེར་ནས་མར་གསུངས་ཡོད། དེ་དག་མར་གསུངས་ནས། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་ཀྱི་དབང་དུ་བྱས་པ་ཟེར་ནས་མར་དེ་ཚེ་ན་གསུམ་ནང་བཀོད་ནས་དེ་དག་གང་གི་ནང་ནས་བཀའ་འདི་ཡི་འཇུག་བྱེད་དབུ་མ་རྩ་བ་ཤེས་རབ་ཉིད་ཡིན་ཏེ་ཟེར། ཐ་མ་གདམ་བྱ་ཡིན་གྱི། གདམ་དཀའ་བ་བྱ་རེད་ཟེར་དེ་འདྲའི་སྤྱིར་བཏང་དེ་འདྲ་ཡོད་རེད་དེ། ཡིན་ན་བཀའ་འདིའི་འཇུག་བྱེད་དབུ་མ་དེ་ཅི་རེད། རྩ་བ་ཤེས་རབ་ཁོ་ན་རེད་ཟེར་ལ། ད་ཁྱེད་ཟེར་གི་ཡ་དེ་ཡང་རྒྱལ་བ་དགེ་འདུན་རྒྱ་མཚོ་དེ་རྗེ་རིན་པོ་ཆེ། རྒྱལ་བ་དགེ་འདུན་ཁྲོད་ཁོ་རང་རྗེ་རིན་པོ་ཆེ་གཉིས་པ་རེད། རྒྱལ་བ་དགེ་འདུན་རྒྱ་མཚོ་ཟེར་རྗེ་རིན་པོ་ཆེ་ད་རྗེས་འཇུག་གི་སློབ་མ་རེད། དེ་ཅི་རྗེ་རིན་པོ་ཆེ་ཟེར་ཡ་དེ་གི་ཚད་མ་འཛིན་ལས་ཤེས་བྱ་དེ་བཟོ་ར། ན་ཁོང་གིས་སྒོ་ལ་ཡིན་ས་ཤེས་ཟེར་ར། བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས་པ། བསྟན་བཅོས་དབང་དུ་བྱས་པ་ཟེར་གསུམ་བཤད་དེ་ད་ཨ་ནི། ད་ང་ཚོ་བསམ་བློ་བཏང་ཡག་དཔྱད་གཞི་ན་ཆ་རོ། དབུ་མ་འཇུག་པའི་འཇུག་གཞི་དབུ་མ་ལ་བཀའ་ཡི་དབང་དུ་བྱས་པ། མདོ་ཡི་དབང་དུ་བྱས། བསྟན་བཅོས་དབང་དུ་བྱས་པ་ཟེར་ཡེ་རེ་བྱས་ཟེར་ལས་ཆུང་མ་རེད། དེ་འདྲའི་སོང་ན་ད་འཇུག་གཞི་དབུ་མ་ཟེར་གྱི་དེ་ལ་ཞིབ་འཇུག་སོགས་ཀ་ཡེ་ཞིག་རེད་འདུག་མི་འདུག་ད་འཇུག་སྟངས་དེ། དབུ་མ་འཇུག་པ་དེ་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་སྟངས། རྒྱ་ཆེ་བའི་སྒོ་ནས་འཇུག་སྟངས། ད་འདྲ་རེ་བྱེད། ད་རྩ་བ་ཤེས་རབ་དབུ་མ་འཇུག་པ་ལ་ཟབ་པའི་སྒོ་ནས་འཇུག་སྟངས་དེ། ཐལ་འགྱུར་བའི་ཨ་ནི་དབུ་མ་འཇུག་པའི་རྩ་ཤེ་གི་དགོངས་པ་དེ་རང་རྒྱུད་དུ་འཁྲིད་ཡིན་མཁན་གྱི་ཨ་ནི་རང་རྒྱུད་པའི་ལྟ་གྲུབ་དང་འབྲེལ་བའི་རྩ་ཤེའི་དགོངས་པ། རྩ་ཤེ་གི་དབུ་མའི་ལྟ་བ་དེ་རང་རྒྱུད་པའི་ལྟ་བ་དང་ཕར་འབྲེལ་འགྲོ་ངེས། དེ་དང་ཐུན་མོང་མ་ཡིན་པའི་ཆ་ནས་ཟབ་གནད་ལྔ། རྩ་ཤེའི་དགོངས་པ་དེ་སེམས་ཙམ་པའི་ལྟ་གྲུབ་ལ་ཕར་བཞག་ནས་འབྲེལ་འགྲོ་ངེས། དེ་དང་ཐུན་མོང་མ་ཡིན་པའི་གསུམ། མདོར་ན་ནང་རྒྱུད་ཡོངས་སུ་གྲགས་ཏེ་དཀའ་གནད་བརྒྱད་ཟེར་ཏེ། དཀའ་གནད་བརྒྱད་ཟེར་ཏེ་ཚིག་ནོ། དཀའ་གནད་བརྒྱད་ཀྱི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡ་དེ་རྩ་ཤེ་ལ་ག་རེ་ཡིན། ཟབ་པའི་སྒོ་ནས་འཇུག་པ་རེད་ད། དགོངས་པ་རང་ཚོ་ཁ་རོག་ནས་གསལ་པོ་ཡོད། དེ་ཡང་ཅི་རེད། རྩ་ཤེའི་དགོངས་པ་གྲུབ་མཐའ་གཞན་དུ་འགྲེལ་ཚུལ་ཐུན་མོང་མ་ཡིན་པའི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡ་དེ་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་ཡིན། གྲུབ་མཐའ་གཞན་དུ་ཐུན་མོང་མ་ཡིན་པའི་སྒྲ་དག་ག་རེ་ཟེར་ན་རང་རྒྱུད་པ་དང་ཐུན་མོང་མ་ཡིན་པ་ལྔ། སེམས་ཙམ་པ་དང་ཐུན་མོང་མ་ཡིན་པ་གསུམ། མདོར་ན་དཀའ་གནད་བརྒྱད་ཀྱི་དེ་རྩ་ཤེའི་དགོངས་པ་གཏན་ལ་ཕབ་པ་དེ་ནི་རྩ་ཤེ་ལ་ཟབ་པའི་སྒོ་ནས་འཇུག་ཚུལ་ཡིན་ཚུལ། རེད་བ། དེ་འདྲའི་གི་དཀའ་གནད་བརྒྱད་དེ་ཕྱི་ཐལ་འགྱུར་བའི་གི་དགོས་ཆེད་ཡིན་པ། ལྷག་པར་དུ་རྗེ་རིན་པོ་ཆེ་གི་བོད་སྔ་མ་དང་ཐུན་མོང་མ་ཡིན་པའི་བཤད་སྟངས་ཡིན་པ་དེ། དཀའ་གནད་བརྒྱད་དེ་ལ་ཕྱི་རྒྱལ་གཞན་པས་ཧ་ཅང་གི་དགག་པ་རྒྱག་ཡོད། དཔེར་ན་ཐལ་འགྱུར་བའི་ལུགས་ཀྱི་ལུགས་ལ་ཀུན་གཞི་དང་རང་རིག་ཐ་སྙད་དུ་ཡོད་རེད། བཀག་ཡ་གཅིག་བཀག་རེད། བདེན་པ་བ་དང་རང་བཞིན་བཀག་རེད། མ་གཏོགས་ཀུན་གཞི་དང་རང་རིག་ཐ་སྙད་དུ་བཀག་པ་མ་རེད། ཀླུ་སྒྲུབ་ཡབ་སྲས་ལུགས་ལ་ཀུན་གཞི་དང་རང་རིག་ཐ་སྙད་དུ་ཡོད་ཟེར་ན། རྗེ་རིན་པོ་ཆེ་གིས་ཀུན་གཞི་དང་རང་རིག་ཐལ་འགྱུར་བའི་ཐ་སྙད་དུ་བཀག་རེད། ཨ་ནི་བདག་མེད་གཉིས་ལ་སྟོང་གཞིའི་སྒོ་ནས་འཇལ་བ་མ་གཏོགས་དགག་བྱ་ལ་ཕྲ་རགས་མེད། ཆོས་ཀྱི་བདག་འཛིན་ཉོན་སྒྲིབ་ཡིན་ཟེར་ལ་དེ་ལ་སོགས་ཞིབ་པ་དངོས་པོ་འདི་ཡ་དེ། རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གང་ཅི་ཞིག་ལ་ཐལ་འགྱུར་ལུགས་ཀྱི་གྲུབ་མཐའ་ས་སྟེང་གི་ཆོས་རེད། དཀའ་གནད་བརྒྱད་ཟེར་གཙོ་བོ་བརྩི་དེ་གས། ས་དུ་བཀོད་འདུག་བ། དྲང་ངེས་ལེགས་བཤད་སྙིང་པོ་ཐལ་འགྱུར་བའི་གི་ལྟ་བ་བཤད་ཡ་དེ་གཙོ་བོ་དཀའ་གནད་བརྒྱད་དེ་ས་དུ་བཀོད་ནས་མ་བཤད་ཡོད། དཀའ་གནད་བརྒྱད་དེ་མ་བྲིས་ཤེས་སུ་བཀོད་འདུག་ཆོག་དེ་ཡིན་ཙང་དཀའ་གནད་བརྒྱད་ཟེར་དེ་ཡིན་དུས་སྤྱིར་ཐལ་འགྱུར་བའི་ག་རེ་ཐུན་མོང་མ་ཡིན་པའི་གྲུབ་མཐའི་གི་ཁྱད་ཆོས་ཡོད་གི། རི་བོ་དགེ་ལྡན་པའི་གི་ཕྱོགས་ཀྱི་བོད་སྔ་མ་ནང་དུ་བཤད་ཚུལ་མི་འདུག་པའི་ཐུན་མོང་མ་ཡིན་པའི་གི་ཤེས་བྱ་ཆོས་དཀའ་གནད་བརྒྱད་དེ་གཙོ་བོ་བརྩི་དེ་གི་གཙོ་བོ་དེ། དཀའ་གནད་བརྒྱད་ཀྱི་སྒོ་ནས་རྩ་ཤེའི་དགོངས་པ་གཏན་ལ་ཕབ་ཡོད་དེ་བརྩི་ཡིན་ཟབ་པོ་སྒོ་ནས་བརྗོད་ཐུབ་ཡོད། ད་རྒྱ་ཆེ་བའི་སྒོ་ནས་འཇུག་སྟངས་དེ། རྩ་ཤེ་གི་བཀའ་ནས་བསྟན་པའི་ཟབ་མོའི་ལམ་གྱི་རིམ་པ་དེ། ཨ་ནི་ཡིད་ལ་བྱེད་པ་དེའི་ཚེ་ཟབ་མོའི་ཕྱོགས་ཉམས་ལེན་ཕྱོགས་རེ་བ་ཙམ་མ་ཡིན་པ་དེ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་འདྲེན་ཐབས་ཤེས་ཆ་ཚང་གི་སྟེང་ནས་ཉམས་སུ་བླང་དགོས་རེད། དེ་ཡང་ཐབས་ཀྱི་ཆ་ག་རེ་ཉམས་དགོས་ཟེར་རིན་ཆེན་ཕྲེང་བ་ནས་བཤད་པའི་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚིག་ཁ་སྐོང་ཙམ་ཉམས་དགོས་རེད་ཟེར་ནས་རྩ་ཤེའི་དགོངས་པ་འགྲེལ་ཡི་རེད་ན་རྩ་ཤེ་ལ་ག་རེ་རྒྱ་ཆེ་བའི་སྒོ་ནས་འཇུག་པ་རེད་ཟེར། དེའི་མཚམས་དེ་ལ་གསལ་བ་ཤེས་རབ་ཀྱི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་དང་མ་བསྟན་ཟེར་དེ་ཡང་མཁས་པའི་ནང་ལོགས་ལ་རྩོད་གཞི་ཅིག་ཆགས་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་རག་ས་དུ་རྩ་ཤེ་ཊཱིཀ་ཆེན་ལྟར་ན་གསལ་བ་ཤེས་རབ་ཟབ་མོའི་ཕྱོགས་ཕྱོགས་རེ་བ་ཙམ་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་ག་གིས་བསྟན་མེད་ཟེར། རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་དུ་དགོངས་པ་རག་ས་ནང་དུ་གསལ་བ་ཤེས་རབ་ཀྱི་རྒྱ་ཆེན་ལམ་བསྟན་མེད་ཟེར་ནས་ད་ཐག་བཅད། མཁས་པ་ཁ་ཅིག་གིས་ཤེས་རྟོགས་རྗེ་དང་སློབ་མའི་ནང་ལོགས་ལ་རྒྱལ་སྲས་དང་མཁས་གྲུབ་གཉིས་ལ་འཛིན་སྟངས་མི་འདྲ་བ་ཞིག་མཁས་གྲུབ་ཅིག་གིས་རྗེ་རིན་པོ་ཆེ་སུས་བཏང་ནང་བཞིན་གསལ་བ་ཤེས་རབ་ཀྱི་ཟབ་མོའི་ཕྱོགས་མ་གཏོགས་རྒྱ་ཆེ་བའི་ཐེག་ཆེན་མ་བསྟན་ཟེར་མཁས་གྲུབ་ཅིག་གིས་ཤེས་བྱ་བཟོ་ཡོད། རྒྱལ་སྲས་ཅིག་གིས་གསལ་བ་ཤེས་རབ་སྐབས་སུ་ཟབ་མོ་སྟོང་ཉིད་དེ་གཉིས་ལྡན་བསྟན་བཅོས་གཙོ་བོ་ཞིག་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་སྦས་དོན་དང་ཤུགས་བསྟན་ཟེར་གྱི་བསྟན་རེད་ཟེར་རྒྱལ་སྲས་ཅིག་གིས་དེ་ཤེས་བྱ་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དངོས་ཀྱི་སློབ་མ་གཉིས་ཀྱི་ནང་ལོགས་ལ་དེ་བཤད་ཚུལ་ཁ་ཁ་ཆགས་སོང་། ད་ང་ཚོ་གདན་ས་གི་ཡིག་ཆ་མཁན་པོ་ནི་དེ་ཕྱིར་རྗེ་རིན་པོ་ཆེ་རྩ་ཤེ་ཊཱིཀ་ཆེན་དུ་དགོངས་པ་རག་ས་གཉིས་ཁ་ས་དེ་ཡིན་ན་མཁས་གྲུབ་རྗེ་གི་གསུང་བཤད་ཡིན་ཙང་རྗེ་བཙུན་པའི་རེ་ཞིག་མཁས་གྲུབ་རྗེ་ཟེར་ནས་བཤད་པ་ཡིན་ཚུལ་འདུག་ད་ང་ཚོ་བླ་མ་རྗེ་བཙུན་པ་ཀུན་མཁྱེན་འཇམ་དབྱངས་པཎ་ཆེན་ཟེར་ན་མཁས་གྲུབ་བསྟན་དར་བ་ལ་སོགས་པ་གདན་ས་ཟེར་བའི་ཡིག་ཆ་མཁན་པོ་ཚང་མ་ཁ་གཅིག་གྲགས། བསྟན་མེད་ཞུ་ཟེར་འགྲོ་དེ་མི་ཐོག་པ་ཁ་གི་ཡོད་མ། ཡིན་ན་བསྟན་ནི་མི་རྒྱལ་སྲས་ཅིག་གིས་བསྟན་གི་རེད་ཅིག་ལ་ཟེར་དེའི་ཚེ་མར་ཕར་ཕྱིན་བོད་སྔ་རབས་པའི་ནང་ལོགས་ལ། རྩ་ཤེ་གི་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ལེ་རེད་ཟེར་ཤིན་ཏུ་ཁ་བ་ཡན་གྱི་རེད་བསམ། རྩ་བ་ཤེས་རབ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་མི་བསྟན་ཟེར་དེ་རྩོད་གཞི་ཞིག་རེད། དཔེར་ན་ང་ཚོ་རྗེས་འབྲང་སྡེ་ཟེར་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་བསྟན་ཟེར་གྱི་བསྟན་ཟེར་ལེ་རེད། སྙིང་བརྩེ་སྟོང་ཉིད་ཀྱིས་ནི་བོད་དོན་རྒྱ་ཆེར་མ་ཆེ་རུང་བ་བསྟན་ཟེར་བ་རེད། དེ་ནང་བཞིན་གྱི་རྩ་བ་ཤེས་རབ་སྙིང་བརྩེ་སྟོང་ཉིད་ཀྱིས་ནི་བོད་དོན་རྒྱ་ཆེར་མ་ཆེ་རུང་བ་མི་བསྟན་ཁ་རེད། བྱས་ཙང་རྩ་བ་ཤེས་རབ་རྒྱ་ཆེར་མ་ཆེ་རུང་བ་བསྟན་མི་བསྟན་ཟེར་དེ་ཡོད་དེ། བསམ་བློ་བཏང་ནས་ཆོག་རེད། ད་ཞུ།